སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་གསར་བསྐོས་ཐོག་རྒྱ་གར་གྱི་མངའ་སྡེ་ཁག་གི་ནང་ལ་བོད་དོན་ཞུ་སྐུལ་གྱི་ལས་རིམ་ཞིག་བསྐྱངས་སྲོལ་ཡོད་པ་བཞིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཕྱི་ཚེས་19ནས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ནང་ལ་བོད་དོན་ཞུ་སྐུལ་གནང་བཞིན་འདུག། ཁོང་རྣམ་པས་ཕྱི་ཚེས་21ཉིན་ཨུ་ཏར་ཁཱན་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་། མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བྷ་གཏ་སིང་ཀོ་ཤ་རི་མཆོག་དང་ལྷན་དུ་མཇལ་འཕྲད་གནང་སྟེ། མངའ་སྡེའི་གཞུང་མང་ཡོངས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་དང་། ཨུ་ཏར་ཁཱན་མངའ་སྡེའི་ནང་ལ་ཡོད་པའི་བོད་མིའི་གཞིས་ཆགས་དང་དགོན་སྡེ། དེ་བཞིན་སློབ་གྲྭ་ཁག་བཅས་ལ་གཟིགས་སྐྱོང་གང་ལེགས་གནང་བ་ལ་ཐུགས་རྗེ་ཆེ་ཞུ་དང་སྦྲགས། ད་ལྟའི་བོད་ནང་གི་གནས་སྟངས་ཁག་སྙན་སེང་ཞུས་ཡོད་པ་རེད། ད་ལྟ་ང་ཚོ་གལ་ཆེ་ཤོས་ཅིག་ལ་ཁ་སང་ཁ་ནས་མོ་འདི་ང་ཚོ་མངའ་སྡེའི་སྲིད་སྐྱོང་མཇལ་ཡ་རག་རེད། ཨ་ནི་དེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་འདི་རེད་མཇལ་ཡ་རག་སོང་། ཁོང་ཚོ་གཙོ་བོ་ཁོང་ཚང་མ་དེ་གི་གཙོ་བོ་ད་བོད་དོན་ཐོག་ལ་ཁོ་ཚོ་རྒྱུས་དུ་ཐུགས་སྣང་ཞུགས་ཀྱི་འདུག། ཨ་ནི་དེ་ཡིན་དུས་ཁོང་ཚོ་གི་ཡིན་དང་ཡིན་ཟེར། ད་འདི་ང་ཚོ་ཁོ་བྱེད་དགོས་ཡ་ཅིག་དང་བྱེད་དགོས་ངེས་ཤེས་པ་ཅིག་རེད། དེ་ཡིན་དུས་ང་ཚོ་འདི་ཐོག་ལ་དོ་སྣང་དང་འདི་ལ་རྒྱུན་དུ་འདི་ལ་གནང་གི་ཡོད། ཨ་ནི་འདི་ཡིན་དུས་མུ་མཐུད་ནས་མ་འོངས་པར་རྒྱབ་སྐྱོར་བྱེད་ཡ་ལས་100%གི་ཡིན་ནི་ཐེ་ཚོམ་རྩ་ནས་མེད་ཟེར་ནས་འདི་གསུངས་འདུག་ལ། ད་དུང་ང་ཚོ་ཚར་ཡོད་མ་རེད། མུ་མཐུད་ནས་ད་དུང་ཉི་མ་གཅིག་ད་དུང་སང་ཉིན་ཡང་ཏོག་ཙམ་ཅིག་ཕལ་ཆེར་གནང་དགོས་ཀྱི་ས་རེད། གཞན་ཡང་ཁོང་སྤྱི་འཐུས་རྣམ་པས་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སུག་བིར་སིང་སན་དུ་ལགས་དང་གྲོས་ཚོགས་འཐུས་མི། དེ་བཞིན་ས་གནས་སུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགོ་ཁྲིད་དང་ཚོགས་མི་སོགས་དང་ལྷན་དུ་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་གནང་པ་མ་ཟད། ཁོང་སྤྱི་འཐུས་རྣམ་པ་ཨུ་ཏར་ཁཱན་མངའ་སྡེ་ནང་གི་མཛད་རིམ་ཁག་གྲུབ་པའི་མཚམས་སུ་ཨུ་ཏར་པྲ་དེཤ་མངའ་སྡེ་ནང་ལ་ཕེབས་ཏེ་བོད་དོན་ཞུ་སྐུལ་གྱི་ལས་དོན་ཁག་བསྐྱང་རྒྱུ་ཡིན་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གི་ངོས་ནས་སང་ཉིན་ཕྱི་ཚེས་25ནས་བཟུང་སྟེ་ཟླ་བ་རྗེས་མའི་ཕྱི་ཚེས་10འི་བར་རྒྱ་གར་གྱི་མངའ་སྡེ་པན་ཇབ་དང་ཧར་ཡ་ན། ལྡི་ལི་བཅས་སུ་བོད་དོན་ཞུ་སྐུལ་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་གི་ངོས་ནས་ན་ནིང་ཕྱི་ཚེས་26ནས་ཟླ་བ་རྗེས་མའི་ཕྱི་ཚེས་9འི་བར་དུ་རྒྱ་གར་གྱི་མངའ་སྡེ་བི་ཧར་དང་ཇར་ཁན་གཉིས་ཀྱི་ནང་ལ་བོད་དོན་ཞུ་སྐུལ་གནང་རྒྱུ་ཡིན་པ་རེད།